རྗེ་ཙོང་ཁ་པ་ཆེན་པོ་ཨ་ནི་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་བའི་རྗེས་དྲན་མཛད་སྒོ་དང་འབྲེལ་བའི་ཨ་ནི་རྒྱལ་སྤྱིའི་ཨ་ནི་བགྲོ་གླེང་གི་ཐོག་ལ་ཡང་ང་ཚོ་དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་འདུག་བྱས་གདན་འདྲེན་ཞུས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཨ་ནི་རྒྱལ་སྤྱིའི་གི་བགྲོ་གླེང་ཚོགས་འདུ་དེའི་གི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རེད། དགེ་བཤེས་ལགས་ཡང་ང་ཚོ་ཀུན་གླེང་ཕེབས་པ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། དགེ་བཤེས་ལགས། ད་ཐོག་མར་ད་ལྟ་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུ་ཅིག་ད་རིང་འདུག་བྱས་དབུ་འབྱེད་གནང་བ་རེད། རྣམ་པ་དང་པོ་དེ་དེ་འདྲའི་གི་བགྲོ་གླེང་ཚོགས་འདུ་ཅིག་གོ་སྒྲིག་གནང་ཡས་ཀྱི་ད་ཀུན་སློང་བཟོ་རེད། ད་ཅིག་གི་དགོངས་པ་ལ་ཡང་ག་འདྲས་འཁོར་ཡོད་ན་ཡིན་ན། ཐོག་མར་ད་མ་གཞི་ད་འདི་ད་ད་ལོ་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་གྱི་ཡོད་པའི་དེ་1419འདི་ཡིན་པ་དེ་ད་ཚང་མས་ཤེས་ཀྱི་ཡོད་རེད་པ། ད་ཤེས་ཀྱི་ཡོད་དུས་ག་ལ་ཡ་ད་འཛམ་གླིང་ས་ཆ་ག་ས་ག་ལྷག་པར་དུ་བོད་དང་བཙན་བྱོལ་གྱི་སྒྲིག་འཛུགས་དང་ནུབ་ཕྱོགས་ལ་ཡ་ད་དེང་སང་བོད་པའི་ཆོས་ཚོགས་མང་པོ་ཡོད་ས་ག་ས་ག་ལ་ཡ་ད་དེའི་གི་རྗེ་ཙོང་ཁ་པའི་ལོ་བྱས་བྱས་སྲུང་བརྩི་བྱས་ཀྱི་ད་ལས་འགུལ་མང་པོ་སྤེལ་ཡོད་རེད། ད་ད་ནི་འདི་དགའ་ལྡན་ལྔ་མཆོད་ཆེན་མོ་དེ་དགའ་ལྡན་རང་ལ་འཚོགས་ཡས་ཀྱི་ཨ་ནི་རྒྱལ་སྤྱིའི་རྣམ་པ་ལྡན་པའི་གི་མཛད་སྒོ་ཆེན་པོ་ཅིག་འཚོགས་ཡས་ཐུགས་གཏན་འཁེལ་ཚར་བའི་གཞུག་གུ་དེ་ཨ་ནི་སྐུ་མདུན་དབུ་བཞུགས་སུ་ཕེབས་ཀྱི་ཡོད་པ་དང་དེ་གའི་དེ་རོབ་ཙམ་གཏན་འཁེལ་བའི་གཞུག་གུ་དེ་ཨ་ནི་ང་རང་ཚོ་ད་ཚོགས་ཆུང་རུ་བཙུགས་པ་རེད། དེ་བཙུགས་ཨ་ནི་དགའ་ལྡན་ལྷག་པར་དུ་ཤར་བྱང་གི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ད་ལན་དེ་ད་ཞེ་པོ་ཅིག་གི་དགའ་ལྡན་ལྔ་མཆོད་ནང་ལོགས་ནས་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་པ། ད་དཔེ་ལོ་600འི་ནང་ལོགས་ལ་གལ་ཆེ་ཤོས་ཅིག་ཆགས་ཏེ་དུས་སྐབས་ལ་ད་ད་ལན་འདི་ག་ད་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་དེ་གལ་ཆེན་པོ་བརྩིས་གནང་བྱས་ས་ཐག་རིང་པོ་ནས་ཆིབས་ཞབས་བསྐྱང་གི་ཡོད་དུས་སྐབས་ལ་ད་ལན་འདིའི་ཐོག་ལ་ཡ་ད་ང་ཚོ་མཛད་སྒོ་ལྔ་མཆོད་ཀྱི་ཉིན་མོ་ཙམ་མ་ཡིན་པ་གཞན་དག་ཐབས་ཤེས་ག་རེ་ཡོད་ན་འདི་བཀའ་མོལ་བྱུང་སོང་། དེ་དུས་ངས་འདི་ཞུས་ཡོད། ད་ང་ཚོས་ད་ཁུངས་འཁྱོལ་གྱི་ཡོད་ན་མེད་ན། ལྕགས་སྲིན་པོ་རེད། གང་ཡིན་ཟེར་ན་ཡང་ཁོ་སྐད་གཉིས་དང་མང་པོ་ཅིག་བསྡུར་དགོས་རེད་པ། འཕྲུལ་ཆས་གང་ཅིའི་ཐོག་ནས་འདི་གལ་ཏེ་འགྲིག་གི་འདུག་ན་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ད་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་ད་ལྟ་གྲུབ་ཀྱི་མཁས་པ་བསམ་གྱིས་མི་ཁྱབ་པ་ད་བོད་ཀྱི་མཁས་པ་ཙམ་མ་རེད། འཛམ་བུ་གླིང་ལོ་རྒྱུས་ནང་ལ་མཁས་པ་ཆེན་པོ་བརྩི་གི་དུས་སྒང་ལ་ཡ་རྗེ་རིན་པོ་ཆེ་གི་ཆེ་བསྟོད་ཡོད་ན་མེད་ན་དེ་རྗེ་རིན་པོ་ཆེ་གསུང་དང་རྗེ་རིན་པོ་ཆེ་བཞེད་པ་དང་གསུང་རབ་དེ་གི་བསྟན་བཅོས་དེ་གི་དེ་ལ་ཡ་ཅིག་འབུར་ཐོན་ཡོང་ཡ་དང་ད་སྒྲོན་མེ་དང་མ་སོང་ནས་སྤར་བྱས་སྟོན་ཐུབ་ཡ་གི་རྣམ་པར་སྟོན་ཐུབ་པས་ན་དེ་ཡག་པོ་ཡོད་རེད། ད་དེའི་ཆ་རྐྱེན་རེད་པ། དེ་ལ་ཡ་ཨ་ནི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་ཐུབ་ན་ཡག་པོ་ཡོད་རེད། ལྷག་པར་དུ་འདས་པའི་ལོ་40ཞེ་གྲངས་ནང་ལོགས་ལ་ཡ་ལྷག་པར་དུ་བོད་པ་བཙན་བྱོལ་སླེབས་པའི་གཞུག་གུ་བཙན་བྱོལ་ལ་ཕེབས་མཁན་གྱི་དགེ་བཤེས་བགྲེས་པ་དང་མཁས་པ་བགྲེས་པ་མང་པོ་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སློབ་མ་གཏུགས་བསྡད་མཁན་གྱི་ད་ལྟ་སློབ་དཔོན་བགྲེས་པ་མང་པོ་ཡོད། ད་འདིར་ཕེབས་འདུག་པ། ཁོ་རང་གཉིས་ད་སྐྱབས་མགོན་རིན་པོ་ཆེ་ཞབས་ལ་གཏུགས་ལོ་40བརྒལ་གྱི་ཡོད་རེད། ཁོ་རང་ཚོ་ད་གཅིག་ཅིག་ད་བགྲེས་པོ་ཆགས་བྱས་ཝིལ་ཅེར་ནང་ཕེབས་ཀྱི་འདུག་པ། ད་ཁོ་ཚོ་འདྲ་དེ་ཡོད། ད་ལན་འདི་ཁོ་རང་ཚོ་གདན་འདྲེན་ཞུས་ནི་ང་རང་ཚོའི་དགེ་ལྡན་པའི་དགོན་པ་ཁག་གི་ཐོག་ནས་ཁོ་ཚོའི་བྱས་རྗེས་ལ་ཡང་ཡིད་སྨོན་སྐྱེ་ཡ་གོ་སྐབས་ཅིག་ཡོང་གི་རེད། ཁོ་ཚོ་གིས་ད་དངོས་གནས་དྲང་གནས་བྱས་ངའི་མི་ཚེ་དེའི་ཐོག་ལ་སྐྱེལ་བ་དེ་དོན་གོ་ཆོད་ཤག་བསམ་བསམ་ཅིག་གི་དགའ་བ་སྒོམ་ཡས་ཅིག་ཡོང་གི་རེད། ཨ་ནི་ཁོ་རང་ཚོ་ཚང་མའི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ནས་ཐུགས་ལ་ཡང་སྤྲོ་པོ་ཡོང་གི་རེད། ད་དེ་དངོས་གནས་དྲང་གནས་འདི་འདྲས་བྱས་ཤག་བསམ་སོང་། དེ་ཡིན་ཙང་རྒྱལ་སྤྱིའི་ཚོགས་འདུ་ཅིག་ཚོགས་ཐུབ་ན་ཞེས་ང་ཚོ་བཀའ་མོལ་བྱུང་སོང་། ནས་བཀའ་མོལ་བྱུང་རྗེས་ཨ་ནི་དེ་ནས་འདུག་ཟེར་བྱས་ནས་ལོག་པ་བཙལ་བྱས་དེ་བྱས་པ་རེད་ལགས། བྱས་ཙང་ད་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་རིང་རྒྱལ་སྤྱིའི་ད་རྗེ་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་སྐོར་ལ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཡ་དཔེར་ན་མཁས་པ་ད་ཕལ་ཆེར་ལོ་40ཞེ་གྲངས་བོད་བརྒྱུད་ནང་བསྟན་ལ་ཡ་ཐུགས་སྣང་གནང་མཁན་དང་རྩོམ་པ་པོ་དང་ཨ་ནི་བསྒྱུར་གནང་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་འདུག་བ། བྱས་ཙང་དགེ་བཤེས་ལགས་རྣམ་པ་ཚོས་ཀྱིས་ད་མཁས་དབང་མང་པོ་ཞེ་པོ་ཅིག་ཡོད་རེད། བོད་པའི་བོད་བརྒྱུད་ནང་བསྟན་ཐོག་ལ་མཁས་དབང་མང་པོ་ཡོད་རེད། ལོ་རྒྱུས་ཐོག་ལ་མཁས་དབང་མང་པོ་ཡོད་རེད། དེ་ལ་ཡ་ད་ཅིག་བགྲོ་གླེང་ནང་ཞུགས་མཁན་དེ་གི་དེ་ཅིག་འདེམས་སྒྲུག་གནང་ཡས་དང་། ལགས་རེད་ལགས་རེད། དེ་ཚོ་ག་ འདྲ་དེ་ཚོ་ད་ཡང་ངས་མཁྱེན་གྱི་རེད། ད་ཁོ་ཚོ་ཚང་མ་ངས་མང་ཆེ་ངས་ངོ་ཤེས་ཀྱི་ཡོད་རེད་བ། ད་དེ་ང་རང་ནུབ་ཕྱོགས་བསྡད་ཀྱི་ཡོད་རེད། ལྷག་པར་དུ་གཅིག་འགྱུར་གྱི་ཐོག་སླེབས་ཡོང་དུས་ག་ལ་ངས་ཡང་བོད་ཀྱི་གཙུག་ལག་ཆེས་མཐོའི་གི་པོད་ཕྲེང་བསྒྲིགས་བྱས་ཁོ་ཚོ་མང་པོ་ཅིག་ང་རྒྱུས་ཡོད། དེ་ཙང་ད་དེ་མི་སྐད་བཏང་ཡ་དེ་སྐད་ངས་མཁས་དགོས་ཞུས་པས། ད་རྒྱལ་སྤྱིའི་མཁས་པ་ཚོ། ད་དེ་མིན་གྱི་གདན་ས་གྲྭ་ཚང་ཁག་ངས་དང་པོ་ནས་ཞུས་མེད། དེ་ད་རྒྱལ་སྤྱིའི་མཁས་པ་རྐྱང་རྐྱང་གིས་འཛོམས་ན་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན་ཚོགས་ས་དགའ་ལྡན་རེད། གདན་ས་ཆེན་པོ་ཞིག་ལ་རེད། ད་ང་རང་ཚོའི་གདན་སའི་ལྷ་རམས་པའི་དགེ་བཤེས་མཁས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡིན་ཙང་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་བོད་ཀྱི་མཁས་པ་དང་ཅིག་རབ་བྱུང་མཁས་པ་དགེ་བཤེས་ཚོ་དང་ཨ་ནི་ནུབ་ཕྱོགས་ཀྱི་ཕྱིའི་མཁས་པ་ཚོ་ཟུང་འབྲེལ་གྱི་ཐོག་ནས་སྡིངས་ཆ་གཅིག་གི་སྒང་ལ་བྱུང་བ་ཡིན་ན་ཡག་པོ་ཡོད་རེད་ངས་དེ་ཞུས་པ་ཡིན། བགྲོ་གླེང་དེ་ཡོང་གི་རེད། ད་དེ་གྱད་དེ་མང་ཆེ་ད་སྤྱིར་བཏང་ཁོ་རང་ཚོ་ཁ་ཤས་ཅིག་ཕེབས་ཐུབ་མ་སོང་། ད་ཡིན་ནའི་ས་ཐག་རིང་པོ་རེད་བ། ས་ཐག་རིང་པོ་རེད། ཨ་ནི་ལྷག་པར་དུ་རྒྱ་གར་ནང་ལ་ཡང་ཕྱིན་ཡོད་ཡར་མར་འགྲོ་སྐྱོད་དེ་བདེ་པོ་ཡོད་མ་རེད། ཡོད་མ་རེད། ད་ཡིན་ནའི་ད་ལན་དེ་ཕན་གང་ལྟར་ཕན་ཉེན་མང་པོ་གནད་ཡོད་རྐྱང་རྐྱང་རེད། དཔེར་ན་ཆ་བཞག་པ་ན་ལམ་རིམ་ཆེན་མོ་བསྒྱུར་མཁན་གྱི་ཚོགས་ཆུང་འབྱོར་དེའི་མི་གནད་ཡོད་དེ་ཚོ་དེ་ཕེབས་ཡོད་རེད། སྔགས་རིམ་ཆེན་མོ་སྟོད་ཆ་བསྒྱུར་ཚར་རེད། དེ་བསྒྱུར་མཁན་དེ་ཕེབས་ཡོད་རེད། རྩ་ཤེ་ཊིཀ་ཆེན་བསྒྱུར་མཁན་དེ་ཕེབས་ཡོད་རེད། དབུ་མ་དགོངས་པ་རབ་གསལ་ནི་ངས་བསྒྱུར་རོ། ལེགས་བཤད་སྙིང་པོ་འགྱུར་མི་འདྲ་བ་གཉིས་ཡོད་རེད། ཁོ་རང་གཉིས་ཀ་ཕེབས་ཡོད་རེད། སྔགས་ཀྱི་གཞུང་ཆ་བཞག་པ་ན་གང་ལྟར་དེ་རྫོང་རི་རིག་སྔགས་གསེར་སྒྲེང་འགྱུར་མི་འདྲ་བ་གཉིས་ཡོད་རེད། དེ་གཉིས་ཀ་དེ་ཕེབས་ཡོད་རེད། ད་མཁས་པ་ཅིག་ད་ཁོ་རང་གཞོན་པའི་གྲས་རེད་དེ། བདེ་མཆོག་སྦས་དོན་ཀུན་གསལ་ཅིག་ད་དངོས་གནས་དྲང་གནས་གསུང་རབ་མཁྲེགས་པོ་ཞེ་པོ་བརྩི་གི་ཡོད་རེད་དེ། བདེ་མཆོག་སྦས་དོན་ཀུན་གསལ་ད་བོད་པའི་པོ་ཏི་གཅིག་དེ་པོ་ཏི་གཉིས་བཟོས་བྱས་ བསྒྱུར་ཡོད་རེད། ད་འདི་གའི་ད་ལན་འདི་བསྒྱུར་མཁན་གང་ལྟར་གནད་ཡོད་མང་པོ་ཕེབས་ཡོད། ད་རང་ཞོགས་ཀའི་གཏམ་བཤད་གནང་མཁན་དེ་ཇི་ལྟར་ཁོ་རང་གི་ལྕང་སྐྱ་གྲུབ་རྩ་བསྒྱུར་འདུག་བ། ལྕང་སྐྱ་གྲུབ་རྩ་བསྒྱུར་བྱས་དེའི་པར་བུ་དེ་སྐུ་མདུན་ལ་ཕུལ་སོང་ང་། ད་དུས་ཚོད་སྤྲད་དེ་ཨ་ནི་ད་ལྟ་གཅིག་གི་མཁས་པ་གཅིག་གིས་སྔས་མ་སེ་ར་དཔེ་ཆ་བལྟས་བྱས་མཁས་གྲུབ་རྗེ་གི་གཏོང་ཐུང་ཆེན་མོ་ཞིག་ད་བསྒྱུར་ཡོད། ད་གཅིག་བོད་ཀྱི་མཁས་པའི་གཞུང་གྲགས་ཅན་ད་ལྷག་པར་དུ་ལྟ་གྲུབ་དང་འབྲེལ་བ་ཡོད་པ་ད་ལན་དེ་ཕྱི་རྒྱལ་མཁས་པ་ཕེབས་མཁན་ཚོ་ནང་ལོགས་ནས་དེ་ཚོའི་ཐོག་ལ་ལས་ཀ་བྱེད་པ་མང་པོ་ཕེབས་ཡོད་རེད། དེ་ནས་དགེ་བཤེས་ལགས་ད་རང་དབུ་འབྱེད་མཛད་སྒོའི་སྐབས་ལ་ཡང་དགེ་བཤེས་ལགས་ཀྱིས་ད་ད་རིང་བགྲོ་གླེང་ཚོགས་འདུའི་གི་ཅིག་ངོ་སྤྲོད་ཀྱི་གསུང་བཤད་ནང་ལ་ཡང་ད་རེས་ཀྱི་ཚོགས་འདུ་བགྲོ་གླེང་ཚོགས་འདུ་ལ་དམིགས་བསལ་གྱི་ཁྱད་ཆོས་ཁ་ཤས་ཤིག་ལྡན་ཡོད་གསུངས་སོང་། དམིགས་བསལ་ཁྱད་ཆོས་དེ་ཚོ་ད་དགེ་བཤེས་ལགས་ད་རིང་ད་ཅིག་བསྐྱར་དུ་ངོ་སྤྲོད་ཞིག་གནང་བ་ཡིན་ན། གཅིག་ནས་ད་ལྟ་འདི་ཚོགས་འདུ་དེ་མཁས་པའི་ཚོགས་འདུ་དེ་གདན་ས་དགའ་ལྡན་རང་ལ་ཚོགས་ཀྱི་ཡོད་རེད་བ། ད་དགའ་ལྡན་དེ་རྗེ་རིན་པོ་ཆེ་རང་གིས་ཕྱག་བཏབ་གནང་བཞག་པའི་མ་དགོན་ཆགས་ཀྱི་ཡོད་རེད། དེ་གཅིག་རེད། གཉིས་ཐད་ནས་ཚོགས་འདུ་དེ་གི་དབུ་འབྱེད་གསུང་བཤད་དེ་ད་སྐྱབས་མགོན་རིན་པོ་ཆེ་གནང་གི་ཡོད་རེད་ལ། ཨ་ནི་དབུ་འབྱེད་གནང་ཡས་དེ་སྐྱབས་མགོན་རིན་པོ་ཆེ་གནང་། གསུང་བཤད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གནང་པ་ཡིན་ཙང་ངས་སྐྱབས་མགོན་རིན་པོ་ཆེ་ང་རང་སྒེར་གྱིས་བལྟས་པ་ཡིན་ན་མཇལ་བ་ཡིན་ན་དེང་རབས་ཀྱི་རྗེ་ཙོང་ཁ་པ་ཞིག་ཡིན་ངས་ཞུ་གི་ཡོད། དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། ད་རྗེ་ཙོང་ཁ་པའི་ཆེན་པོའི་བསྟན་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་མཛད་རྗེས་བསྐྱངས་བཞག་པ་སུ་གཅིག་ཡོད་མ་རེད། ད་དེ་མཛད་རྗེས་འགྲན་གྱི་དོ་ཟླ་མེད་པ་ཏན་ཏན་ཆགས་བསྡད་ཡོད་རེད་ལ། ཨ་ནི་དེང་རབས་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་རེད། ཕྱག་དཔེའི་ཐོག་ལ་ཡང་དཔྱད་པ་གནང་སྟངས་རེད། རིག་པ་རྩལ་འདོན་གནང་སྟངས་རེད། ཨ་ནི་ལྷག་པར་དུ་དེང་སང་གི་ཚན་རིག་དང་ལྟ་གྲུབ་ཀྱི་ཐོག་ནས་གང་ལྟར་ཅིག་བོད་ཀྱི་རིག་པ་རྩལ་འདོན་གྱི་ལམ་ལུགས་དེ་འབྲེལ་བ་ཆགས་སྟངས་རེད། དེ་ཚོའི་ཐོག་ལ་ཡང་གང་ལྟར་རྗེ་རིན་པོ་ཆེ་འདྲ་པོ་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ཡང་རྗེ་རིན་པོ་ཆེ་འདྲ་པོ་བཞུགས་ཡོད་ན། སྐུ་མདུན་གྱི་མཛད་པ་བསྐྱངས་པ་ལས་ལྷག་པ་རྗེ་རིན་པོ་ཆེ་ལ་བསྐྱངས་ཡ་ཡོད་མ་རེད། ངས་དྲང་པོ་ཞུས་པ་ཡིན་ན། དེ་ཡིན་ཙང་ངས་སྐྱབས་མགོན་རིན་པོ་ཆེ་ལ་ང་རང་སྒེར་གྱི་ཐོག་ནས་དེང་རབས་ཀྱི་རྗེ་ཙོང་ཁ་པ་ཞེས་ཞུ་གི་ཡོད། གང་ལྟར་ཅིག་རྗེ་རིན་པོ་ཆེ་ད་ལྟ་བཞུགས་ཡོད་ན་ཚན་རིག་པ་བགྲོ་གླེང་གནང་ཡ་དང་། ཨ་ནི་ཅིག་ཆོས་དད་ཡོད་མེད་ལ་མ་ལྟོས་པའི་བླང་དོར་གྱི་གཞི་བཏིང་ཡ་དང་། ཨ་ནི་ཡ་རབས་སྤྱོད་བཟང་དེ་སྤེལ་ཡ་དང་། ལྷག་པར་དུ་ཨ་ནི་སེམས་ཀྱི་བློ་སྦྱོང་ཡ་གི་ཐབས་ཤེས་དེ་གང་ལྟར་ཆོས་དད་ཡོད་མེད་ལ་མ་ལྟོས་པ་ཚང་མས་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། དེ་གའི་དེ་མཐར་ཐུག་ཡོང་དུས་ག་ལ་ཨ་ནི་མྱོང་བ་ཚད་མ་དང་མི་གཅིག་གྱུར་གྱི་ཉམས་མྱོང་དང་། ཨ་ནི་རིག་པ་ལ་བསྟུན་དགོས་ཀྱི་ཡོད་པ་དེ་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད་བ། ད་དུས་ཚོད་དེ་རྗེ་ཙོང་ཁ་པ་ཆེན་པོ་ད་ལྟའི་དུས་ཚོད་ལ་བཞུགས་པ་ཡིན་ན་དེ་ལས་ལྷག་གནང་ཡ་ཡོད་མ་རེད། དེ་ཡིན་ཙང་དེ་སྐྱབས་མགོན་རིན་པོ་ཆེ་གནང་པ་དེ་གི་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་གསུམ་ཐད་ནས་ད་ལན་དེ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་གི་གཏམ་བཤད་གནང་མཁན་ནང་ལོགས་ལ་ཡ་དགེ་བཤེས་མ་གཉིས་ཕེབས་ཡོད་རེད། དགེ་བཤེས་མ་གཉིས་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གལ་ཆེན་པོ་ཞེ་པོ་བརྩི་རེད། གང་ཟེར་ན་བཙུན་དགོན་ནང་ལོགས་ལ་དེ་སྔ་སློབ་གཉེར་ཚད་མཐོན་པོ་གཞུང་ཆེན་པོ་སྦྱང་ཡས་གོ་སྐབས་ཡོད་མ་རེད་བ། ད་འདི་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བསྐྱོན་བྱས་ག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བཙུན་དགོན་ཁག་ལ་ཡ་ད་སློབ་གཉེར་རྒྱག་དགོས་འདུག་ཟེར་བྱས་སྐུ་མདུན་བཀའ་གནང་ནས། ད་ལན་འདི་དགེ་བཤེས་མ་བཏང་ཡས་ཀྱི་གོ་སྐབས་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་གི་གསར་བརྗེའི་མཛད་རྗེས་རེད་བ། ཨ་ནི་འདི་དགེ་བཤེས་མ་ད་ལན་འདི་རྗེ་ཙོང་ཁ་པ་ཆེན་པོའི་གི་དྲུག་བརྒྱའི་གི་དུས་དྲན་སྐབས་ཀྱི་རྒྱལ་སྤྱིའི་སྟེང་མཁས་པའི་བགྲོ་གླེང་གི་སྡིངས་ཆ་ལ་ཡ་གདན་འདྲེན་ཞུ་ཐུབ་པ་དེ་ཁོ་རང་ཚོའི་ངོས་ནས་ཆ་བཞག་པ་ཡིན་ན་སྤོབས་པ་སྐྱེ་དགོས་ཡ་ཅིག་དང་། ཨ་ནི་ལྷ་རམས་པ་དང་དགེ་བཤེས་མ་འདི་གས་འདི་ག་ད་སྡིངས་ཆ་གཅིག་གི་སྒང་ནས་མཁས་པ་གཅིག་གྱུར་གྱི་གང་ལྟར་སྤོབས་པ་སླེབས་ཐུབ་ཡ་དང་། དེ་ཚོ་རེད། དེ་ཡང་རྗེ་རིན་པོ་ཆེ་གི་བསྟན་པ་ལོ་600ད་ག་ལྷག་ཙམ་ཞིག་འགྲོ་གི་ཡོད་རེད། དེའི་གི་ཡང་ངས་ཅིག་གཟི་བརྗིད་རུ་ཞིག་མཐོང་གི་འདུག་ཁོ་ཅིག་དུས་དང་བསྟུན་བྱས་གསར་བརྗེའི་ལམ་ཁར་ཕེབས་ཐུབ་ཀྱི་ཡོད་པ་ད་ཆ་ཕྱོགས་གང་ཅི་ནས་བལྟས་པ་ཡིན་ནའི་ད་ལན་འདི་དངོས་གནས་དྲང་གནས་རྦད་དེ་ཅིག་དབྱིན་ཇིའི་སྐད་ཆ་ད་མ་སོང་ན་ཧི་སི་ཊོ་རིག་ཟེར་ཅིག་གང་ལྟར་ད་ལོ་རྒྱུས་ལྡན་པའི་གི་ད་གལ་འགངས་ཅན་གྱི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ནས་དགེ་བཤེས་ལགས་ད་ལྟ་རྣམ་པ་ཚོས་མར་ད་མཛད་འཆར་མར་འགྲེམས་སྤེལ་གནང་བ་དེ་ནང་ལ་བྱས་པ་ཡིན་ན་ཚོགས་དུས་བདུན་ལ་ཡང་ཆ་བགོས་གནང་འདུག་བ། བྱས་ཙང་ཚོགས་དུས་བདུན་ལ་ཆ་བགོས་གནང་བ་དེ་གི་དེ་ཚོགས་དུས་བདུན་གྱི་གྲོས་གཞི་དང་དེ་གའི་དེ་རྣམ་པ་ཚོས་ཅིག་ཆ་བགོས་དེ་ཚོ་ག་འདྲ་ག་འདྲ་གནང་ཡོད་ན། ད་དེ་དཔེར་ན་ཆོས་ཐུན་དང་པོ་དང་གཉིས་པ་དེ་རྗེ་རིན་པོ་ཆེ་གི་མཛད་པ་དང་བཞེད་པ་བྱས་ནས་མཛད་རྗེས་སྤྱིའི་སྐོར་རེད། ད་རང་ཞོགས་ཀས་དེ་དང་ད་རིང་ཉིན་གུང་ཡོལ་ནས། ད་ཉིན་གུང་ཡོལ་ནས་སང་ཉིན་གནངས་ཉིན་ད་རིང་ནས་མར་བརྩིས་པའི་ཉིན་གུང་ཡོལ་ནས་ཆོས་ཐུན་གཉིས་གཉིས་ཡོད་རེད། ཆོས་ཐུན་གཉིས་གཉིས་བྱས་པ་ཅིག་ད་ཆོས་ཐུན་གསུམ་པ་དེ་ཨ་ནི་ཟབ་མོ་དབུ་མའི་ལྟ་བའི་སྐོར་བྱས། ད་དེའི་ཐོག་ལ་རྗེ་རིན་པོ་ཆེ་མཛད་རྗེས་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ཨ་ནི་དེའི་ཆོས་ཐུན་བཞི་པ་དེ་ལ་ཡ་ཨ་ནི་དྲང་ངེས་དང་ཕར་ཕྱིན་གྱི་སྐོར་བྱས། ད་དེ་ལྷག་པར་དུ་དྲང་ངེས་ལེགས་བཤད་སྙིང་པོ་བརྩམས་གནང་བྱས། དྲང་ངེས་ཟེར་ལབ་དུས་ག་ལ་ཅིག་སློབ་གཉེར་རྒྱབ་སའི་གཞི་ལོགས་སུ་ཡོད་པ་ཅིག་ཟུར་བཀོལ་ཅིག་རྗེ་རིན་པོ་ཆེས་བཟོས་གནང་བ་རེད། ཨ་ནི་དེ་ནས་ཆོས་ཐུན་ལྔ་པ་དེ་འདི་རེད། ད་འདི་ག་རེ་ཟ། ད་ནི་སྒོམ་གྱི་ཉམས་སྒྲུབ་སྐོར་ཅིག་བྱས། ཆོས་ཐུན་དྲུག་པ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱོང་སྐོར་དང་ལམ་རིམ་བློ་སྦྱོང་སྐོར་བྱས། ཨ་ནི་ཆོས་ཐུན་བདུན་པ་དེ་ཐ་མ་དེ་ད་གསང་སྔགས་སྤྱི་དང་ལྷག་པར་དུ་བླ་མེད་ཀྱི་རྣལ་འབྱོར་བླ་མེད་ཀྱི་ལུགས་ལ་ཡང་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་མཛད་རྗེས་ག་རེ་ཡོད་མེད་ཅིག་འདུག་བྱས་བྱས། ཨ་ནི་དེའི་གཞུག་གུ་དེ་ཨ་ནི་ང་ཚོ་ཆུ་ཚོད་1དང་ཕྱེད་ཀའི་རིང་ག་ལ་ཡང་ཨ་ནི་གྲྭ་པ་སྤྱི་ཡོངས་ལ་ཡང་སློབ་གཉེར་བ་སྤྱི་ཡོངས་ལ་ཡང་གོ་སྐབས་སྡིངས་ཆ་ཕུལ་བྱས། ཨ་ནི་དེང་རབས་དེ་རྒྱལ་སྤྱིའི་མཁས་པ་ཚོ་དང་ཕྱི་རྒྱལ་མཁས་པ་ཚོ་དང་ཨ་ནི་ང་རང་ཚོའི་སློབ་གཉེར་བ་ཚོ་ཕར་ཚུར་དྲི་བ་དྲིས་ལན་བྱེད་ཡག་གི་གོ་སྐབས་ཅིག་བཟོས་ཡོད་རེད་ལགས། དེ་ནས་དགེ་བཤེས་ལགས་ད་རིང་དེ་ག་སོ་རྣམ་པ་ཚོའི་མཛད་འཆར་མར་མཐོང་ཡོང་དུས་ད་ཉི་མ་ཞིག་ད་རང་ཞོགས་དགེ་བཤེས་ལགས་རོབ་གསུངས་གནང་སོང་། ཅིག་ ཚོགས་འདུ་སོ་སོའི་གི་གཙོ་སྐྱོང་གང་ག་སེར་མོ་བ་ཞེ་དྲག་ཅིག་དཔེར་ན་ད་རིང་ད་དཔེར་ན་ཅིག་གི་ནུབ་ཕྱོགས་ཀྱི་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་བྱས་ནས་སེར་མོ་བ་རང་རྦད་དེ་བགྲོ་གླེང་གཙོ་སྐྱོང་གནང་གི་འདུག་ཅེས་གོ་སྒྲིག་གནང་འདུག་བ། དེ་ལ་ཡང་དམིགས་བསལ་ཡང་རྣམ་པ་ཚོས་དགོངས་པ་རེ་བཞེས་ན། དེ་ངས་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་དེ་སྔ་ཡིན་ན་ཡང་ང་རང་ཚོའི་རབ་བྱུང་གི་སྡེ་ནང་ལོགས་ལ་ཡང་དབྱིན་ཇི་སྐྱོན་མཁན་ཞེ་དྲག་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་ལ་ད་ང་ཚོ་བཙན་བྱོལ་སླེབས་ནས་ལོ་50 ལོ་60 བརྒལ་ཙམ་ཞིག་འགྲོ་གི་ཡོད་རེད། ད་དེ་ག་ད་དེའི་ཆ་ནས་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ་ཡོད་རེད། ཤེས་ཡོན་གྱི་སྟེང་ནས་ཆ་བཞག་པ་ཡིན་ན་དེང་རབས་ཤེས་ཡོན་མང་པོ་སླེབས་བསྡད་ཡོད་རེད། གདན་ས་ཁག་ལ་ཆ་བཞག་པ་ཡིན་ན་མང་ཆེ་ལ་ཚན་རིག་སྡེ་ཚན་བསླབ་ཀྱི་ཡོད་རེད་བ། ད་ཚན་རིག་བསླབ་ཀྱི་ཡོད་དུས་ག་ལ་ད་དེའི་གི་རྣམ་འགྱུར་སྟོན་ཐུབ་པ་ཅིག་དང་། ལྷག་པར་དུ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་ཕྱི་ལོགས་དང་མི་དེ་དགའ་རེད་བྱས་རྩ་ཆེ་རེད་བྱས་ཁོ་དྲག་ག་ཡོད་རེད་བརྩི་གི་འདུག་བ། དེ་ང་རང་ཚོ་བོད་པའི་དེ་རེད། ད་ང་བོད་པ་ཡིན་ཙང་བོད་པ་ལ་སྐྱོན་བརྗོད་ངས་བྱས་ན་ལ་གེ་མི་རིགས་ཀྱི་ཕྱོགས་ཞེན་བྱེད་ཀྱི་འདུག་ཟེར་ལབ་ཡས་ཀྱི་སྐྱོན་དེ་ཉེན་ཁ་དེ་ཡོད་མ་རེད་བ། དེ་ཚོ་སྐབས་འགའ་ཤས་ལ་ང་ཚོ་བོད་པ་ཚོ་མ་གཞི་སྔས་མ་དགེ་འདུན་ཆོས་འཕེལ་ལགས་སྐད་ཤོར་གནང་འདུག་བ། དེ་གཅིག་རང་རང་སོ་སོའི་ནང་གི་ནོར་བུ་ལ་ཡ་བདག་པོ་མ་བརྒྱབ་ཅིག་དེ་ཅིག་དེའི་ཉེན་ཁ་ཡོད་པ་ཡིན་ཙང་ད་ལན་དེ་ཡང་ཅིག་སྡིངས་ཆའི་ཐོག་ལ་ཡ་འབུར་ཐོན་གྱི་ཕྱི་ལོགས་ནས་ལྟ་མཁན་མང་པོ་ཡོད་རེད། ཐད་རྐྱང་བྱས་དེ་འདྲའི་གོ་སྐབས་ཡོད་དུས་ག་ལ་ཨ་ནི་ཡང་དེའི་སྡིངས་ཆའི་སྒང་ལ་ཡ་གང་ལྟར་ཕྱོགས་ལྷུང་བྱས་མཐའ་ལ་ལྷུང་ནས། ཅིག་མགོ་སེར་པོ་ཡོད་འདི་རྐྱང་རྐྱང་ཅིག་འདི་ན་ཡོད་ན་ངས་རྒྱབ་ཞེ་དྲག་མཐོང་གི་མི་འདུག་དེ་གང་ཡིན་ཟེར་ན་ལྷག་པར་དུ་ཚོགས་ས་འདི་གདན་ས་དགའ་ལྡན་རེད། ཨ་ནི་འདི་བ་མཁས་པ་ཡོད་ནི་ཡོད་རེད། ཨ་ནི་ལྷག་པར་དུ་དེང་སང་གི་ཨ་ནི་ཅིག་དགེ་བཤེས་ལྷ་རམས་པ་མང་པོ་ཅིག་ནི་དབྱིན་ཇི་མཁྱེན་གྱི་ཡོད་རེད། ཨ་ནི་དེང་སང་གཙོ་སྐྱོང་བ་དེ་ཚོ་མཁན་པོ་མཁན་ཟུར་ཚོ་ག་ལ་གང་འཚམ་ཞིག་ཕེབས་ཡོད་རེད། ཁོ་རང་ཚོ་ཚང་མ་དབྱིན་ཇི་མཁྱེན་གྱི་ཡོད་རེད། དེ་ཡོད་དུས་ག་ལ་ཁོ་རྒྱལ་སྤྱིའི་རྣམ་སྡིངས་ཆའི་སྒང་ལ་ཡང་ང་རང་ཚོའི་སེར་མོ་བ་གདན་ས་གྲྭ་ཚང་གི་མཁས་པ་ཚོས་གང་ལྟར་ཅིག་དཔུང་པ་མཉམ་གཤིབ་བྱས་བྱས། མཉམ་པོ་འགྲོ་ཐུབ་ཀྱི་ཡོད་པའི་རྣམ་འགྱུར་སྟོན་ཐུབ་ན་ཡག་པོ་འདུག་ཨ། དེ་ཡིན་ཙང་སྡིངས་ཆ་གཅིག་གི་ངང་ལས་མ་མཐའ་ས་ལས་གང་ལྟར་གྲྭ་ཆུང་རབ་བྱུང་སེར་མོ་བ་གང་ལྟར་རབ་བྱུང་པའི་ན་བཟའ་མཆོད་དེ་ཉིད་ཅིག་གྲངས་མ་ཉུང་བ་ཅིག་ཡོང་ཡས་ཅིག་ཡང་མིག་གི་ཐོག་ནས་བལྟས་པས་ནས་ཡང་གནད་འགག་འདུག་དེ་ཡིན་ཙང་དེ་གདན་ས་སློབ་གཉེར་སྐྱོན་མཁན་མང་པོ་ཡོད་རེད། སློབ་གཉེར་སྐྱོན་མཁན་གཞོན་པ་ཚོ་ཡིན་ནས་ད་ཅིག་མཁས་པའི་རྣམ་འགྱུར་སྟོན་ཡས། གང་ལྟར་ཅིག་ཚང་མ་གོས་ཐུང་ཐུང་རུ་ཅིག་གོན་བསྡད་ན་སོ་སོ་དེ་དང་འབྲེལ་བ་ཡོད་པ་ཅིག་ཞེ་དྲག་དོ་སྣང་ཡོང་གི་མ་རེད་བ། ད་ཡང་ནམ་གྲྭ་ཆས་མཆོད་མཁན་གྱི་ན་བཟའ་གྲྭ་པའི་ན་བཟའ་མཆོད་དེ་ཉིད་ཅིག་ཡང་མཁས་པའི་སྡིངས་ཆའི་སྒང་ལ་ཡང་བགྲོ་གླེང་གནང་པ་ཡིན་ན་ཡང་སོ་སོ་གིས་དེ་ནང་བཞིན་བྱེད་ཐུབ་ཡ་ཅིག་ཡིད་སྨོན་སྐྱེ་དེ་ཡོད་ཙང་ཡང་དེ་ཚོའི་ཡང་དེ་ངས་ང་ད་ཅིག་སོ་སོ་སྡོམ་པ་ཁུངས་འཁྱོལ་ཡོད་མ་རེད། དེ་ཡིན་ནའི་རབ་བྱུང་གི་སྡེ་ལ་དངོས་གནས་དྲང་གནས་འདི་སྙིང་ཐག་པ་ནས་འདི་ཡོད། ད་འདི་ཁོ་བྱུང་ན་བསམ་སོང་། དེ་ནས་དགེ་བཤེས་ལགས་ད་རང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོས་རེད། གསུང་བཤད་བཀའ་སློབ་དེའི་ནང་ལ་ཡ་ཅིག་རྗེ་རིན་པོ་ཆེ་གི་ད་སྐུ་ཚེ་མཛད་པ་འཕྲིན་ལས་ལྷག་པར་དུ་ཅིག་གསུང་རྩོམ་དེ་ཚོའི་སྐོར་ལ་ཡ་ངོ་སྤྲོད་གནང་ཡ་རེད། ལྷག་པར་དུ་༸སྐྱབས་མགོན་རིན་པོ་ཆེ་གི་ད་ག་ད་ཀླུ་སྒྲུབ་གཉིས་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་གསུངས་སོང་། ཨ་ནི་ཅིག་རྗེ་རིན་པོ་ཆེ་གི་ཅིག་གསང་བ་གསུམ་གྱི་མཛད་པ་འདི་གའི་འདི་ཞེ་པོ་ཅིག་མ་ཞིབ་ཕྲ་པོ་ཅིག་བཀའ་གནང་སོང་ང་། ལགས་རེད་ལགས་རེད། དེའི་གི་ད་རེས་བགྲོ་གླེང་ཚོགས་འདུ་ལ་ཡ་ཕེབས་མཁན་གྱི་བཀའ་མོལ་གནང་མཁན་དང་ཁོང་ཚོ་ལ་ཡ་ཅིག་བློ་སྐྱེད་དང་དེའི་ཐོག་ནས་ཅིག་ཕན་ཐོགས་ར་ཅིག་ཏན་ཏན་ཅིག་བྱས་ན་ཡག་པོ་ཆེན་པོ་ཡོང་གི་རེད། ཡིན་དང་ཡིན། ད་དེ་ཅིག་ད་ལན་དེའི་ཚོགས་འདུ་དབུ་འབྱེད་སྐུ་མདུན་གནང་། ཚོགས་འདུའི་ཐོག་མའི་གསུང་བཤད་གཙོ་བོ་དེ་སྐུ་མདུན་གནང་པ་དེ་གི་ཕྱོགས་གཅིག་ནས་མཚོན་དོན་གྱི་ཆ་ནས་ཁྱད་པར་ཞེ་པོ་ཆགས་ཀྱི་ཡོད་རེད། གཉིས་ཐད་ནས་སྐྱབས་མགོན་རིན་པོ་ཆེ་ད་ལན་འདི་སྡོམ་སྐྱོན་སྟངས་དེ་རྗེ་རིན་པོ་ཆེ་གི་གང་ལྟར་ཅིག་དཔྱད་པ་གནང་སྟངས་དང་ལྷག་པར་དུ་གཞུང་རྩོམ་པའི་སྐབས་ལ་ཡང་ལམ་སང་མཁྱེན་པ་ཙམ་གྱིས་ལམ་སང་མཆོངས་བྱས་རྩོམ་པ་མ་ཡིན་པ། གང་ལྟར་ཅིག་གཞུང་ལ་སྦྱངས་པ་གནང་། འདི་ནས་ཨ་ནི་གང་ལྟར་མྱོང་བ་ལ་གཏུགས། སྒོམ་སྒྲུབ་སྐྱོན། འདི་ནས་ག་ལ་གང་འཚམ་ཅིག་གི་ཐོག་ནས་ཨ་ནི་སྒོམ་གྱི་མྱོང་བ་དང་འདི་འདྲའི་གི་ཐོག་ནས་ལྟ་བའི་ངེས་པ་རྙེད་ཡོང་དུས་ག་ལ་ཨ་ནི་གཞི་ནས་གཞུང་ཆེན་པོ་དེ་གི་བཀའ་རྩོམ་གནང་པ་དང་། ཨ་ནི་གཞུང་ཆེན་མོ་རྩོམ་པའི་སྐབས་ལ་ཡང་དོན་དག་རྩལ་འདོན་གནང་བཞག་པ་མ་གཏོགས་ཅིག་ཚིག་གི་ཕྱིར་ཡན་ལག་ལ་སྤྲོས་པ་གལ་ཆེ་ཕྱོགས་འགྲོ་ཡ་དང་། ཨ་ནི་ལྷག་པར་དུ་དགག་བཞག་གནང་པའི་སྐབས་ལ་ཡང་དོན་དག་དང་འབྲེལ་བ་ཡོད་པ་དེ་དགག་བཞག་གནང་དགོས་ཀྱི་རེད་པ། ད་དགག་བཞག་ཕོངས་སོང་ལབ་དུས་ག་ལ་ཡང་དགག་བཞག་དེ་གའི་དེ་ལས་ཚིག་རྩུབ་མེད་པ་དང་གང་དོན་དག་རང་ལ་བབ་ཀྱི་ཡོད་པ་དེ་རྗེ་རིན་པོ་ཆེ་གི་གཞུང་དེ་གའི་དེ་ཧ་ལམ་ད་མ་སོང་ནས་ཚིག་གཅིག་ཡིན་ནའི་ཅིག་གཡུག་མ་ཐུབ་ཡ་ཅིག་གི་གནད་འགག་ཡོད་པ་དེ་ཚོའི་སྐོར་དུ་བཀའ་མང་པོ་གནང་སོང་། ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ཅིག་དེ་གནད་འགག་གཅིག་དེ་ད་ལན་འདི་བཀའ་གནང་སོང་། སྐུ་མདུན་སྐུ་སྒེར་གྱི་ཆ་ནས་ཞུས་པ་ཡིན་ནའི་གསུངས་པ་ཡིན་ནའི་གང་ལྟར་རྗེ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ནི་དངོས་གནས་དྲང་གནས་རྗེ་རིན་པོ་ཆེ་རང་གི་གཞུང་གི་ཐོག་ཡ་སྦྱངས་པ་བྱས་བསམ་བློ་བཏང་སྒོམ་བརྒྱབ་བྱས་ནི་སྟོང་ཉིད་ཀྱི་ལྟ་བའི་དོན་སྤྱི་ཙམ་གྱི་གང་ལྟར་གོ་བ་ཅིག་ཏན་ཏན་གང་དོན་སྤྱི་ཙམ་གྱི་རྟོགས་ཐུབ་ཡོད་བཀའ་གནང་སོང་། ད་དེ་གང་ལྟར་རྗེ་རིན་པོ་ཆེ་རང་གི་གཞུང་རང་ལ་བརྟེན་བྱས་འདི་བྱས་པ་ཡིན། དེ་ཡིན་ཙང་གང་ལྟར་སྐབས་མང་པོ་ལ་ཡ་རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ཟེར་ནས་ཞུ་གི་ཡོད། ད་དེ་ཚོ་དེ་དངོས་དོན་བདེན་པར་ད་ལན་འདི་བཀའ་གནང་སོང་ནས་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ནི་ད་སྤྱོད་འཇུག་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ནས་རྗེ་རིན་པོ་ཆེ་གི་ད་ལམ་རིམ་ཆེན་མོ་དང་དེ་ཚོའི་ནང་ལ་ཡོད་པ་དེ་གི་དེ་ནི་སྤྱོད་འཇུག་རྩ་བ་ལ་བཞག་བྱས་སྤྱོད་འཇུག་ལ་ཡ་ལུང་མང་པོ་དྲངས་གནང་གི་འདུག་དེ་ཡིན་ཙང་རྗེ་རིན་པོ་ཆེ་སྐུ་སྒེར་གྱི་ཆ་ནས་བཞག་པ་ཡིན་ནའི་ནི་བཀའ་དྲིན་ཆེན་པོ་ཡིན། ཨ་ནི་བོད་སྤྱི་གི་ ཆེས་མཐོའི་རིག་གནས་ཀྱི་ཐོག་ནས་བཤད་པ་ཡིན་ནའི་རིག་པ་རྩལ་འདོན་བྱེད་ཀྱི་ལམ་ལུགས་དེ་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ལམ་ཁ་དང་མ་སོ་ནས་ཅིག་གཞུང་ལམ་རང་བཟོས་གནང་ཡོད་རེད་བ། གཞུང་ལམ་རང་བཟོས་གནང་ཡོད་རེད། ཨ་ནི་ཅིག་རྗེ་རིན་པོ་ཆེ་གི་མཛད་རྗེས་ལ་བརྟེན་ནས་བོད་ཀྱི་གདན་ས་ཆེན་པོ་གསུམ་བྱུང་རྗེས། ཨ་ནི་དཔེར་ན་འདི་ཇི་ལྟར་བཀའ་གནང་སོང་བ་ལྟར་ན་འདི་རྒྱ་ནག་གོང་མའི་འདི་འདྲའི་གདན་ཞུ་ཐེངས་མ་གཉིས་ཞུས་པ་རེད་དེ། རྒྱ་ནག་གོང་མ་ལ་དེ་ཙམ་ཞིག་རང་བརྩི་གནང་མི་འདུག་བ། བརྩི་གནང་ཡོད་མ་རེད། ཕེབས་ཡ་ཕར་བཞག་བྱས། ཨ་ནི་མཐའ་མ་མཐའ་མ་དེ་ག་འདྲ་ཞལ་ཤོག་གནང་བྱས་རྗེ་རིན་པོ་ཆེ་མ་བྱན་མ་བཏང་གནང་བར་གསུངས་པ་རེད་བ། དེ་བྱམས་ཆེན་ཆོས་རྗེ་དེ་བྱམས་ཆེན་ཆོས་རྗེ་མཁས་པ་བསམ་གྱིས་མི་ཁྱབ་པ་རེད། སློབ་མ་བགྲེས་པ་རེད། ཐད་རེད། རེད་དེ་མ་ག་འདྲ་རྗེ་རིན་པོ་ཆེ་གི་གང་ལྟར་དགོངས་པ་བཞེས་སྟངས་རེད། ཨ་ནི་ཉམས་བཞེས་གནང་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ལྷག་པར་དུ་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་གང་ལྟར་ད་ལྟའི་བར་དུ་རྗེ་རིན་པོ་ཆེ་གི་བསྟན་པ། སངས་རྒྱས་ཀྱི་བསྟན་པ་སྤྱི། ལྷག་པར་དུ་བོད་བརྒྱུད་ནང་བསྟན་དེའི་ནང་ནས་ཨ་ནི་རྗེ་རིན་པོ་ཆེའི་བསྟན་པ་དེ་ཞེ་པོ་ཅིག་གནས་ཐུབ་ཡ་དེ་རྗེ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཅིག་དང་། ལྷག་པར་དུ་གསུང་འབུམ་པོ་ཏི་18ཀྱི་ནང་ལོགས་ལ་ཡ་རྗེ་རིན་པོ་ཆེ་གསུང་རབ་དེ་གི་དེ་ཡོད་པ་དེ་བྱས། ཨ་ནི་དེའི་སྒང་ལ་ཡ་དངོས་སློབ་ཚོ་གི་ཨ་ནི་གདན་ས་གྲྭ་ཚང་འབྲས་སྤུངས་དང་སེ་ར་དང་ཚོ་ཕྱག་བཏབ་བྱས། ཨ་ནི་བཀྲ་ཤིས་ལྷུན་པོ་དེ་ཚོ་ཕྱག་བཏབ་བྱས། དེ་འདྲའི་གི་ཐོག་ནས་ཨ་ནི་རྒྱུན་བསྐྱང་མཁན་དང་རྒྱུན་སྤེལ་མཁན་དང་ཨ་ནི་རྒྱུད་གྲྭ་སྨད་སྟོད་དེ་ཚོ་བྱུང་བ་རེད་བ། ད་དེ་ཚོའི་ཐོག་ནས་གང་ལྟར་ཨ་ནི་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཏན་ཏན་བདེན་པ་རེད་ཤག་བཀའ་གནང་གི་འདུག་ཨ་ནི་དེའི་སྒང་ལ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་མཇུག་ལ་ཡ་ད་ལྟ་དེ་བསྔོ་བ་སྨོན་ལམ་གལ་ཆེན་པོ་ཅིག་དེ་ནས་རིང་དུ་འབད་ལ་ཚོགས་གཉིས་ནས་ཟེར་ཅིག་ཡོངས་གྲགས་རེད། ད་དེ་དུས་རྒྱུན་ང་ཚོ་ལམ་རིམ་ཆེན་མོ་གསུང་ཆོས་གནང་པའི་སྐབས་དེ་གཞུག་གཞུག་གུ་དེ་འདོན་གི་ཡོད་པ། དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ། ཁྱབ་ཀྱང་ཉམས་པར་གྱུར་པའི་གནས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་འདི་ནི་གསལ་བར་བྱེད་པར་ཤོག་ཐུགས་སྨོན་གནང་བ་དེ་ཏན་ཏན་ད་ག་རང་རེད། གང་ལྟར་རྗེ་རིན་པོ་ཆེ་གིས་མཛད་པ་བསྐྱངས་བཞག་པ་ཚང་མ་སྙིང་རྗེ་ཆེན་པོའི་ཀུན་སློང་གི་ཐོག་ནས་བསྟན་པ་ཡུན་རིང་དུ་གནས་ཡག་གི་ཆ་རྐྱེན་རྐྱང་རྐྱང་ལ་ཡང་གང་ལྟར་དམིགས་ཡོད་རེད་བ། ད་དེ་ཚོ་དེ་ད་རིང་དངོས་གནས་དྲང་གནས་སྐུ་མདུན་ནས་བཀའ་དཔེ་གཏིང་ཟབ་པོ་གནང་ཞིག་ད་སྐུ་མདུན་གྱི་གསུང་བཤད་གཏིང་ཟབ་པོ་གནང་སོང་ལབ་ན་ད་ག་ད་ཧ་ལས་ད་ག་ཡོད་མ། ད་མི་སྐྱབས་མགོན་རིན་པོ་ཆེ་ཆ་རྐྱེན་དེ་འདྲ་གནང་འདུག་ཞུ་གི་ཡོད་རེད་བ། ད་ལན་དེ་ཡང་དམིགས་བསལ་དེ་སྐུ་མདུན་སྐུ་སྒེར་གྱི་ཆ་ནས་རྗེ་རིན་པོ་ཆེ་ལ་གཟིགས་སྟངས་ག་འདྲ་ཡོད་པ་དང་། ཨ་ནི་ལྷག་པར་དུ་རྗེའི་གསུང་འདི་གྱིས་དེ་བོད་ཀྱི་མཁས་པ་གཞན་དག་ད་བསྡུར་གནང་སོང་ཨ། ད་བསྡུར་གནང་བྱས་དེ་ཚོ་དེ་དངོས་གནས་དྲང་གནས་གནད་ཡོད་རེད། ད་དེ་ཆོས་ལུགས་ཀྱི་ཞེན་ཁོག་སྐད་ཆ་མ་རེད། ངའི་ཆ་བཞག་པ་ཡིན་ན་ངས་ཆོས་བརྒྱུད་གཞན་དག་གི་མཁས་པའི་གསུང་མང་པོ་ངས་ལྗགས་ཀློག་ཞུ་མྱོང་། ཁ་སང་བོད་ཀྱི་གཙུག་ལག་གཅེས་བཏུས་དེ་དགེ་ལུགས་རྐྱང་རྐྱང་དཔེ་ཆ་མ་རེད་བ། བོད་ཀྱི་གཙུག་ལག་གཅེས་བཏུས་ཕྱོགས་སྒྲིག་བྱས་པའི་སྐབས་དེ་མཁས་པ་མང་པོའི་གསུང་མཇལ་གྱི་འདུག་རྗེ་རིན་པོ་ཆེའི་གསུང་དེ་ལྷག་པར་དུ་ལྟ་གྲུབ་ཀྱི་སྒང་སླེབས་ཡོང་དུས་སྒང་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཅིག་དཔྱད་པ་ད་ཅི་མ་གཞི་འདི་ཞུ་གི་ད་ནས་གསུང་བཤད་གནང་མཁན་གྱི་ཕྱི་རྒྱལ་མཁས་པ་དེ་ཞུས་སོང་། རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཟེར་ན། རྗེ་རིན་པོ་ཆེ་གི་དཔྱད་པ་གནང་སྟངས་ནི་རྣམ་དཔྱོད་ཕྲ་མོའི་ཐོག་ནས་དཔྱད་པ་ཞིབ་མོ་བྱས་བྱས། ཨ་ནི་གཞུང་གུང་བསྒྲིགས་ནས་ཕྱོགས་བསྡོམས་སྐྱོན་ཡ་དེ་ཞེ་པོ་ཅིག་འདུག་ད་དེ་ཏན་ཏན་བདེན་པ་རེད། ཕྱོགས་བསྡོམས་སྐྱོན་ཡ་དེ་སྐྱབས་མགོན་རིན་པོ་ཆེ་ད་ག་རང་བཀའ་གནང་སོང་། དེ་ཚོ་དེ་ཨ་ནི་ལྷག་པར་དུ་བོད་ཀྱི་མཁས་པ་ཚོ་གཞུང་གཞན་དག་དང་བསྡུར་བ་ཡིན་ན་རྗེ་རིན་པོ་ཆེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་བཀའ་གནང་སོང་། དེ་ཚོ་དེ་ཡང་གནད་འགག་རེད་ཤག་ལགས། དེ་ནས་དགེ་བཤེས་ལགས་མཐའ་མ་དེ་ད་ད་རེས་དབུ་འབྱེད་གནང་། སང་ཉིན་ནས་ཆོས་ཐུན་ད་བདུན་འདི་ཚོགས་གནང་ནས་རྣམ་པ་ཚོ་ད་ག་འདྲ་མཁས་པ་མང་པོ་ཅིག་ལྷག་པར་དུ་ད་ནུབ་ཕྱོགས་དང་བོད་བརྒྱུད་ནང་བསྟན་ལ་ཡང་དོ་སྣང་བྱེད་མཁན་ནུབ་ཕྱོགས་མཁས་པ་མང་པོ་ཕེབས་ཡོད་རེད། ཨ་ནི་གདན་ས་ཁག་མཁས་པ་མང་པོ་ཕེབས་ཡོད་རེད། དེ་ཙང་ནས་ད་མཐའ་མ་དེ་ལ་དགེ་བཤེས་ལགས་ཀྱིས་ད་ད་རིང་གི་བགྲོ་གླེང་ཚོགས་འདུ་དེ་གོ་སྒྲིག་གནང་བའི་བརྒྱུད་ནས་ཐུགས་རེ་རེ་ཞིག་ག་རེ་གནང་གི་ཡོད་ན། ད་ངའི་རེ་བ་དེ་ད་མང་པོ་ཡོད་རེད། ད་ཡིན་ནའི་ད་རེ་བ་ད་ཁོ་རེ་སྟོང་བརྒྱབ་ནས་ད་རེ་སྟོང་ད་ཆགས་ཀྱི་མ་རེད། ད་ངའི་རེ་བ་གཅིག་དེ་འདི་ཡིན། ད་ནི་འདི་ནུབ་ཕྱོགས་པའི་མཁས་པ་དེ་ཕེབས་མཁན་ཚོ་མང་པོ་ཅིག་ལོ་30 40་རིང་ག་ལ་སོ་སོའི་ཆེད་ལས་ཀྱི་མི་ཚེ་དེ་འདི་སྒང་སྐྱེལ་བཞག་ཡོད་རེད་བ། སྐྱེལ་ཡོད་རེད། རྗེ་རིན་པོ་ཆེ་གསུང་རབ་མང་པོ་བསྒྱུར་ཡོད་རེད། ད་དེ་ཚོ་ལས་སླ་པོ་མ་རེད། ལོ་ནས་ལོ་ལོ་ནས་ལོ་ལོ་ནས་ལོ་དཀའ་ལས་བརྒྱབ་ཡོད་རེད། རྗེ་རིན་པོ་ཆེ་ག་ད་སྐྱབས་མགོན་རིན་པོ་ཆེ་ཞབས་ལ་ཐུག་བྱས་ལོ་40་བརྒལ་གྱི་ཡོད། དེ་ཚོའི་གྲས་དེ་ང་རང་ཚོའི་ད་ཁོ་ཚོའི་ལས་ཀ་བྱེད་བྱས་པ་ཚང་མ་དབྱིན་ཇི་ནང་ལ་ཡོད་པ་ཡིན་ཙང་ང་རང་ཚོའི་གདན་ས་ཁག་གི་མཁས་པ་དང་སློབ་གཉེར་བ་ཚོ་ཞེ་དྲག་མཁྱེན་གྱི་མ་རེད་བ། མཁྱེན་གྱི་མེད་པ་ཡིན་ཙང་ད་ལན་དེ་ངས་འདི་འདུ་འཛོམས་བྱས་བྱས་དེབ་ཅིག་ལ་འཛོམས་ཡོང་དུས་ཁོ་རང་ཚོ་ལོ་རྒྱུས་དེ་ད་ནི་མཛད་འཆར་གྱི་མཛད་རིམ་གྱི་དེབ་ནང་ལ་ཡོད་པ་ཡིན་ཙང་གཅིག་བྱས་པ་ཡིན་ནའི་རྗེས་སུ་ཡི་རང་སྐྱེ་ཡ་ཅིག་དང་ཁོ་རང་ཚོ་ལ་ཡང་སྨོན་ལམ་རྒྱག་ཡ་ཅིག་ཏན་ཏན་གོ་སྐབས་ཡོང་གི་རེད་བ། དེ་ངས་འདི་གཅིག་ངའི་དམིགས་ཡུལ་གཅིག་དེ་ཡིན། གཅིག་ང་གཅིག་གདན་ས་གྲྭ་ཚང་ཁག་གི་མཁས་པ་ཚོ་དང་ཨ་ནི་རི་བོ་དགེ་ལྡན་པ་ཚོ་སེམས་ཤུགས་སྐྱེ་ཡ་ཅིག་ཏན་ཏན་ང་ད་ཁོ་ཚོས་བྱས་པ་བྱས་ཤག་གང་ལྟར་ལོ་མང་པོ་དེ་འདྲ་བྱས་ཤག་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་སྤྱི་ལ་ལྷག་པར་དུ་ཨ་ནི་གང་ལྟར་མཐོ་སློབ་ཀྱི་སྡེ་ཚན་ནང་ལོགས་ལ་ཡང་རྗེའི་གཞུང་དང་འབྲེལ་བ་ཡོད་པའི་གང་ལྟར་བྱེད་པ་མང་པོ་བསྐྱངས་བཞག་བསམ་བསམ་ཞིག་དེ་གཅིག་བྱས། ཨ་ནི་གཉིས་ཐད་ནས་ད་ནི་འདི་རྗེ་རིན་པོ་ཆེ་ད་ནི་འདི་ཚོགས་འདུའི་རྩོམ་ཤོག་དེ་གའི་རྗེས་མ་ཚོ་ཕྱོགས་བསྡུས་བྱས་བྱས་ང་ཚོ་དམིགས་བསལ་གྱི་དཔྱད་དེབ་ཅིག་པར་རྒྱག་ཡ་འཆར་གཞི་ཡོད་རེད། ད་དེ་བྱུང་བའི་སྐབས་ལ་ཡང་ལོ་600འི་དུས་དྲན་གྱི་དང་བསྟུན་པ་ཡིན་པ་ཅིག་དང་། ཨ་ནི་དེ་དང་མཉམ་པོ་ལ་ཐ་ན་ངའི་རྣམ་ཐར་གསར་བྲིས་དབྱིན་སྐད་ནང་ཡོད་པ་དེ་གའི་དེ་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་རྗེ་ཙོང་ཁ་པ་ཟེར་ལབ་དུས་སྐབས་ལ་ཅིག་ཡིན་གཅིག་མིན་གཅིག་སོ་སོ་ནང་པ་ཡིན་མིན་ལ་མ་ལྟོས་པའི་རྗེ་ཙོང་ཁ་པ་ཟེར་ལབ་དུས་སྐབས་ལ་གོ་ཐུབ་ཡ་ཅིག་དང་གོ་མྱོང་མཁན་ཅིག་དང་། ཨ་ནི་གང་ལྟར་རྗེ་ཙོང་ཁ་པ་ཟེར་ལབ་དུས་སྐབས་ལ་ཡ་དེ་འདྲ་རེད་བསམ་བསམ་བྱས། དཔེར་ན་ང་རང་ཚོ་ད་ནི་དེ་དབྱིན་ཇིའི་མི་ཤེས་མཁན་དེ་ཚོ་ཡིན་ནའི་གང་ལྟར་ཅིག་ཁཱལ་མཱརྐ་སི་ལབ་ཡིན་ན་ཁོ་དམར་པོ་བསྟོད་པ་ཡིན་ཙང་རྒྱུས་ཡོད་རེད། ཨ་ནི་གང་ལྟར་ནུབ་ཕྱོགས་ཀྱི་ ལྟ་གྲུབ་སྨྲ་བ་ག་ལ་གང་འཚམ་ཅིག་སོ་སོ་ནུབ་ཕྱོགས་པ་ཡིན་ནའི་མིན་ནའི་རྒྱུས་ཡོང་གི་ཡོད་རེད་པ། ད་དེ་ནང་བཞིན་གྱི་གང་ལྟར་རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཟེར་ལབ་དུས་སྒང་ལ་ཡ་ཅིག་ནང་པ་ཡིན་མིན་ལ་མ་ལྟོས་པར་ནང་པ་ལ་དོ་སྣང་ཡོད་མེད་ལ་མ་ལྟོས་པའི་མཁས་པ་ཅིག་གང་ལྟ་གྲུབ་སྨྲ་བའི་མཁས་པ་ཅིག་ཡིན་པ་ཅིག་གི་འདི་འབུར་ཐོན་ཡོང་ཡས་ཅིག་ད་དེ་ངའི་རེ་བ་ཅིག་དེ་ཡིན་ལགས། ལགས་སོ། དགེ་བཤེས་ལགས་ད་དེ་རིང་དེ་གོ་སྒྲིག་གནང་ཡས་ཀྱི་ཐུགས་བྲེལ་ཞེ་པོ་བྱས་མ་གི་ཚོགས་འདུའི་མཚམས་དེ་ནས་ཡར་གདན་འདྲེན་ཞུ་དགོས་བྱུང་སོང་། དེ་རིང་དེ་ཕེབས་པ་དེ་བསྐྱར་དུ་ཨ་ནི་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནི་མུ་མཐུད་དུ་600འི་རྗེས་དྲན་དང་འབྲེལ་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་བའི་རྗེས་དྲན་གྱི་མཛད་སྒོ་ཆེན་མོ་དང་ཉི་མ་གསུམ་གྱི་རིང་གི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་ཆེན་གྱི་སྟེང་དུ་ཕྱི་རྒྱལ་གྱི་མཁས་པ་དང་ནང་ཆོས་ཉམས་ལེན་པ་སྟོང་ཕྲག་ཁ་ཤས་ཤིག་མཉམ་ཞུགས་གནང་ཡོད་པའི་མཚོན་དོན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ཆེད་དུ་རྒྱ་གར་ལྷོ་ཕྱོགས་སུ་བཅར་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་རྣམ་རྒྱལ་ཤཱ་སི་ཏྲི་ལགས་མཉམ་ཞུགས་གནང་གི་ཡོད། རྣམ་རྒྱལ་ལགས། དེ་རིང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་དང་གོང་གི་ཡང་ང་རང་ཚོས་འགྲེལ་བཤད་གནང་བ་ལྟར། ད་དེ་རིང་ཞོགས་པ་དེ་ལ་རྗེ་རིན་པོ་ཆེ་གི་སྐོར་ནས་ཀྱི་རྒྱལ་སྤྱིའི་མཁས་པ་གི་བགྲོ་གླེང་ཚོགས་ཆེན་དེ་དབུ་འབྱེད་གནང་བའི་སྐབས་སུ་ཀྱི་དབུ་འབྱེད་ཀྱི་མཛད་སྒོ་དེ་ག་འདྲ་ཞིག་རེད། དེ་ངོ་སྤྲོད་ཅིག་གནང་ན། ལགས་རེད། པད་མ་བདུད་འཛོམས་ལགས། ད་ད་རང་ཞོགས་ཀས་ཟེར་དགོས་རེད། ད་ང་ཚོ་དེ་རྒྱ་གར་ནང་ལ་ཡིན་ན་ཨ་ནི་ཅིག་རྗེ་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ནས་ལོ་600འཁོར་བའི་གི་ད་རྗེས་དྲན་དང་འབྲེལ་བའི་ཨ་ནི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་འདུ་འདི་ད་རང་ཞོགས་ཀས་འདུག་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དབུ་འབྱེད་འདུག་སེ་གནང་སོང་། དབུ་འབྱེད་ཀྱི་མཛད་སྒོའི་ཐོག་མ་དེ་ལ་ཡང་ཨ་ནི་ཅིག་ད་རེས་ཀྱི་ཚོགས་འདུ་གོ་སྒྲིག་གནང་མཁན་གྱི་ཁོངས་ནས་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་གིས་ཨ་ནི་ཅིག་དགའ་བསུའི་གསུང་བཤད་གནང་བ་དང་སྦྲགས་ཨ་ནི་མཛད་རིམ་ཁག་ངོ་སྤྲོད་གནང་། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་ཅིག་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདི་གི་ངོ་བོ་རེད། གྲུབ་ཆ་རེད། ཨ་ནི་ཚོགས་འདུའི་དམིགས་ཡུལ་རེད། ཨ་ནི་སྤྱི་བཏང་གི་བརྗོད་གཞི་གོ་སྒྲིག་གནང་སྟངས་དང་དེ་འདྲའི་སྐོར་ལ་ཡང་ངོ་སྤྲོད་གསུང་བཤད་གནང་། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ག་རེ་ཟེར་དགོས་རེད། ད་རེས་ཀྱི་དབུ་འབྱེད་མཛད་སྒོའི་གི་གསུང་བཤད་གནང་མཁན་གཙོ་བོའི་གི་ད་ཅིག་ངོ་བོ་ལ་ཡང་ཨ་ནི་ཕལ་ཆེར་སྐར་མ་40ཞེ་གྲངས་ཅིག་འདུག་བྱས་བཀའ་སློབ་གནང་སོང་། ཨ་ནི་འདིའི་རྗེས་ལ་ཡང་ད་ཅིག་གི་མི་ཤི་གན་མཐོ་རིམ་སློབ་གྲྭའི་ནང་ལ་ཡང་ཅིག་གི་ནང་ཆོས་རིག་པའི་དགེ་རྒན་ཆེན་མོ་ལོ་པེས་ཀྱིས་འདུག་བྱས་ཁོ་རང་གིས་ད་ལྟ་ཤཱཀྱ་རོལ་པའི་རྡོ་རྗེ་གིས་ཨ་ནི་མཛད་པའི་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཅིག་གི་སྒྲུབ་སྡེའི་སྐོར་ལ་ཡང་ཅིག་དེའི་སྐོར་དབྱིན་བསྒྱུར་བྱས་པ་དེ་ངོ་སྤྲོད་གནང་བ་འདྲ། ཨ་ནི་དེ་ཅིག་དེ་ཕྱག་དེབ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་པར་འབུལ་ལ་ཡང་འདུག་བྱས་ཕུལ་གནང་སོང་། ཨ་ནི་དེའི་རྗེས་ལ་ཡང་ད་རེས་ཀྱི་ཚོགས་འདུའི་གི་བགྲོ་གླེང་འདིའི་ནང་གི་གཏམ་བཤད་པ་དང་པོ་དེ་ཨ་ནི་སེ་ར་བྱེས་ཀྱི་ཨ་ནི་མཁས་དབང་དགེ་བཤེས་ཡ་མ་ལགས་ཀྱིས་འདུག་བྱས་ཁོ་རང་གིས་ད་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། མཛད་རྣམ་ལ་འཕྲོས་ནས་རྗེ་རིན་པོ་ཆེ་ནས་ད་གཙོ་བོ་འདུལ་བའི་གི་ད་ཁྲིམས་འདི་བསྐྱར་བཅོས་དང་ཨ་ནི་དགོན་སྡེའི་ནང་ལ་ཡང་འདུལ་ཁྲིམས་བསྐྱར་གསོ་གནང་ཡས་ཀྱི་མཛད་རྗེས་བཞག་པ་དེའི་སྐོར་ལ་གཙོ་བོར་བྱས་ནས་འདུག་བྱས་ད་རང་དབུ་འབྱེད་མཛད་སྒོ་དེ་འདི་གནང་། འདི་ནས་ཅིག་ཆོས་ཐུན་གཉིས་པའི་ནང་ལ་ཡང་ཨ་ནི་ཡང་མཁས་པ་ཁག་ཅིག་གིས་རྗེ་རིན་པོ་ཆེ་གི་ད་མཛད་རྣམ་དང་ལྟ་གྲུབ་སྐོར་ལ་འདུག་བྱས་བཀའ་སློབ་གནང་། ད་རིང་ད་དེ་འདྲའི་རབ་བྱས་སོང་། ལགས་སོ། རྣམ་རྒྱལ་ལགས། ད་དེ་རིང་གི་འདི་ཅིག་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཡིན་ཙང་རྒྱལ་སྤྱིའི་སྟེང་ནས་ཅིག་ད་མཁས་པ་ག་ཚོད་ཅིག་སླེབས་ཡོད་ན། ཡང་ཅིག་རྒྱལ་ཁབ་ག་ཚོད་ཅིག་ནས་སླེབས་ཡོད་ན། ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡང་ད་བོད་བརྒྱུད་ནང་བསྟན་ལ་ཡང་ལོ་ཕལ་ཆེར་40ནས་ཨ་ནི་ཅིག་ནང་ཆོས་ལ་ཡང་དོ་སྣང་དང་སློབ་གཉེར་གནང་མཁན། རྩོམ་འབྲི་གནང་མཁན་མཁས་དབང་དེ་འདྲས་ད་གང་ལྟར་རྒྱལ་ཁབ་10ནས་འདུག་བྱས་ཕེབས་ཡོད་རེད་གསུངས་སོང་། ཨ་ནི་ཕལ་ཆེར་ནུབ་ཕྱོགས་པའི་མཁས་པ་ཕལ་ཆེར་ད་ཅིག་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ག་རེ་ཟེར་དགོས་རེད། ད་གདན་ས་གསུམ་གྱི་མཁས་དབང་བྱེད་དུས་ག་ལ་ཕལ་ཆེར་མང་ཉུང་འདྲ་བོ་འདྲ་བོ་ཡིན་པ་འདྲ། ཨ་ནི་ཕལ་ཆེར་ནུབ་ཕྱོགས་ཀྱི་མཁས་པ་ཕལ་ཆེར་20རྩ་གྲངས་ཅིག་གདན་འདྲེན་ཞུས་ཡོད་ས་རེད། ལགས་སོ། རྣམ་རྒྱལ་ལགས། ད་ནུབ་ཕྱོགས་ནས་ཕེབས་པའི་མཁས་པ་དེ་ཚོ་ཡང་ཅིག་སོ་སོ་ནང་ཆོས་ལ་དད་པ་ཡོད་ནས་སོ་སོ་གི་ཉམས་ལེན་བྱེད་ཀྱི་ཡོད་ཡ་གཅིག་པུ་ཡིན་ས་མ་རེད། ད་མང་པོ་ཅིག་ད་ནང་ཆོས་ཀྱི་གཞུང་དེ་ཚོ་ཕར་དབྱིན་བསྒྱུར་བྱེད་མཁན་གྱི་ཡང་དེ་འདྲ་ཟིག་ ད་ལོ་ཙཱ་བ་མང་པོ་ཅིག་ཡོད་ས་རེད། ད་གོང་དུ་ཁྱེད་ངོ་སྤྲོད་གནང་ཡ་གི་ཨ་རིའི་མི་ཤི་གན་གི་དགེ་རྒན་ཆེན་མོ་ད་མ་གཏོགས་ད་གཞན་དག་ག་རེ་ག་རེ་ཅིག་ཕེབས་ཡོད་ན། ད་ད་རེས་ཀྱི་ནུབ་ཕྱོགས་ནས་མཁས་པ་ཕེབས་མཁན་ནང་ལ་ཡ་རིགས་གཅིག་འདི་ད་སྤྱིར་བཏང་ཅིག་གི་བོད་བརྒྱུད་ནང་བསྟན་གྱི་དགེ་བཤེས་དང་བླ་མ་དེ་འདྲས་གཏུགས་ནས་ནང་ཆོས་ལ་སློབ་གཉེར་གནང་ནས་ད་ག་འདྲ་ཅིག་གི་ཤེས་བཞིན་ཨ་ནི་དད་པ་སྐྱེས་ནས་ཨ་ནི་ནང་ཆོས་ཀྱི་སློབ་གཉེར་གནང་བསྡད་མཁན་མང་ཆེ་ཅིག་འདི་འདྲས་རེད་ཤག་ཡང་རིགས་གཅིག་འདི་ཆོས་ཚོགས་འདི་འདྲས་ལ་ཡ་ཕྱག་ལས་གནང་ནས་ཨ་ནི་ཡང་ཅིག་ནང་ཆོས་ལ་ཡ་དོ་སྣང་བྱུང་། འདིའི་བརྒྱུད་ནས་ནང་ཆོས་དང་འབྲེལ་བའི་གི་རྩོམ་སྒྲིག་དང་འགྱུར་མང་པོ་གནང་བསྡད་མཁན་དེ་རེད་ཤག་ཡང་མང་པོ་ཅིག་དེང་སང་ད་ནུབ་ཕྱོགས་ཀྱི་མཐོ་རིམ་སློབ་གྲྭ་མང་པོའི་ནང་ལ་ཡང་ནང་ཆོས་སློབ་ཁྲིད་ཀྱི་ད་འཛིན་གྲྭ་མང་པོ་འདུག་བྱས་ཡོད་པ་ཡིན་ཙང་། དེ་འདྲའི་གི་ཅིག་ནང་ཆོས་ཀྱི་ད་ག་སོགས་མཐོ་རིམ་སློབ་གྲྭ་མང་པོའི་ནང་ལ་ཡང་ནང་ཆོས་ཀྱི་དགེ་རྒན་ཆེན་མོ་གནང་མཁན་དེ་འདྲའི་རེད་ཤག་ད་བྱས་ཙང་རིགས་སྣ་ཚོགས་འདུག་ལགས་སོ། རྣམ་རྒྱལ་ལགས། ད་ཅིག་ཕྱི་རྒྱལ་ནས་ཕེབས་པའི་མཁས་པ་དེ་ཚོ་ཡང་ཅིག་ད་དེ་སྔོན་ཡིན་ན་མི་མང་པོ་ཅིག་ཕེབས་ཡ་གི་ད་གསར་འགྱུར་ནང་ང་མི་སྟོང་ཕྲག་མང་པོ་ཅིག་སླེབས་སོང་དེ་འདྲ་ཞིག་གོ་གི་འདུག་ད་ད་ལྟའི་ཆ་ལ་ཡང་ཅིག་ཁོ་རང་ཚོ་དམིགས་བསལ་གྱི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་། ཡང་ཅིག་མཐུན་རྐྱེན་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་མཐུན་རྐྱེན་ག་འདྲ་ཞིག་སྦྱར་ཡོད་ན། ད་ནུབ་ཕྱོགས་ནས་ཕེབས་མཁན་གྱི་མཁས་དབང་འདི་གདན་འདྲེན་ཞུས་པའི་མཁས་དབང་དེ་གྱད་འདི་ཕལ་ཆེར་རེ་གཉིས་ཅིག་ཁོ་རང་ཚོ་ཡང་དེ་བ་ཅིག་སྐུ་སྒེར་གྱི་དཀའ་ངལ་འཕྲད་ནས་ཕེབས་མ་ཐུབ་མ་གཏོགས་ཅིག་གི་དེ་མིན་གྱི་ད་ཅིག་ག་རེ་ཟེར་དགོས་རེད། གདན་འདྲེན་ཞུས་པའི་མཁས་དབང་དེ་ཚོ་ཕལ་ཆེར་མང་ཧ་ལམ་དེ་འདུག་བྱས་ཕེབས་ཐུབ་ཡོད་པ་འདྲ། ཡིན་ན་ཡང་ད་ཚོགས་འདུ་འདི་བགྲོ་གླེང་ཚོགས་འདུ་དང་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ལ་བཅར་མཁན་གྱི་ནུབ་ཕྱོགས་པ་དེ་སྔ་དང་པོ་ཡིན་ན་ཕལ་ཆེར་མི་2000་བརྒལ་བའི་གི་ད་ལྟ་རྒྱ་གར་གཞུང་གི་ད་དམིགས་བསལ་གྱི་དེ་བོད་པའི་གཞིས་ཆགས་ཁག་ལ་ཡང་འགྲོ་ཆོག་པའི་གི་ཆོག་མཆན་ཡིག་ཆ་ཞུ་ཡ་ཅིག་འདི་ནང་ལ་ཐོ་འགོད་བྱས་པའི་གཞི་བཟུང་བྱས་པ་ཡིན་ན་མི་2000་ལྷག་གི་འདུག་བྱས་ཐོ་འགོད་བྱས་ཡོད་ས་རེད་དེ། ཡིན་ན་ཡང་ད་བར་ལམ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཀྱི་མཛད་འཆར་ལ་འགྱུར་བ་ཏོག་ཙམ་ཕྱིན་པ་ཡིན་ཙང་། འདིའི་གི་རྐྱེན་བྱས་ནས་ཡང་ནུབ་ཕྱོགས་པ་ཁ་ཤས་ཕེབས་མཁན་ལ་ཡང་འགྱུར་བ་ཕྱིན་ཡོད་ས་རེད་དེ། ཡིན་ན་ཡང་ད་ལྟ་ཅིག་དུ་བ་ཅིག་གསུང་ཆོས་གོ་སྒྲིག་གནང་མཁན་རེད། ད་རེས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་མཁན་རེད། ཁོ་རང་གསུང་ཡས་བྱས་པ་ཡིན་ན་ཅིག་ནུབ་ཕྱོགས་མི་སྣ་ད་ནུབ་ཕྱོགས་ཟེར་ནས་ད་ག་འདྲ་ཕྱི་རྒྱལ་མི་རིགས་ཟེར་དགོས་རེད་པ། བོད་པ་མ་ཡིན་པ་ཨེ་ཤི་ཡའི་མི་རིགས་འདི་ན་ཚུད་ཀྱི་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཡོད་རེད། ལྷོ་ཨ་མི་རི་ཀ། བྱང་ཨ་མི་རི་ཀ་དེ་ཚོ་ག་ས་ག་ནས་ཡོད་པ་འདྲ། བྱས་ཙང་དེ་བྱེད་དུས་ཙང་ད་ལྟའི་ཆ་ལ་ཁོ་རང་ཚོད་དཔག་བྱས་པ་ཡིན་ན་1500་ཙམ་ཅིག་ཕལ་ཆེར་འདི་པར་ཡོད་ས་རེད་བྱས་ནས་གསུང་གི་འདུག་ད་རང་ཅིག་ཚོགས་འདུའི་མཛད་སྒོ་དབུ་འབྱེད་ཀྱི་ཐོག་ལ་ཡིན་ནའི་ཕྱི་རྒྱལ་མི་རིགས་དང་དགེ་འདུན་པ་གཉིས་ཡ་གི་ཚོགས་འདུ་ཁང་ནང་ལ་ཡ་འཛུལ་བསྡད་མཁན་དེ་ཕལ་ཆེར་འདྲ་བོ་འདྲ་བོ་འདྲ་བོ་ཅིག་འདུག་ཆགས་བསྡད་ཤག་ལགས་སོ། རྣམ་རྒྱལ་ལགས། ད་ལྟ་ཉི་མ་གསུམ་གི་རིང་གི་བགྲོ་གླེང་ཚོགས་འདུ་ཡིན་ཙང་ཅིག་བགྲོ་གླེང་བྱེད་ཡ་གི་ད་སྐད་དེ་དབྱིན་ཇིའི་སྒང་ནས་འགྲོ་གི་ཡོད་ན། བོད་སྐད་སྒང་ནས་འགྲོ་གི་ཡོད་ན། ཡང་ན་ཡང་དེ་དང་མཉམ་དུ་ཡང་ཅིག་ལོ་ཙཱ་བྱེད་ཀྱི་ཡོད་ན། དེ་ད་བགྲོ་གླེང་བྱེད་སྟངས་ག་འདྲ་ཅིག་ཡོད་ན། མཛད་རིམ་གཙོ་བོ་དེ་ག་འདྲ་ཅིག་ཡོད་ན། ད་བགྲོ་གླེང་འདི་ད་གིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ངོ་སྤྲོད་གནང་བ་དང་བྱས་ནས་བགྲོ་གླེང་གི་གཙོ་སྐྱོང་པ་ཚང་མ་ཕལ་ཆེར་བོད་རིགས་སེར་མོ་བ་རེད་ཤག་ཕལ་ཆེར་འདི་ནང་ལ་གཙོ་སྐྱོང་བྱེད་མཁན་གཅིག་དེ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ལྟ་དེ་ལྟར་མོན་གྷོ་ལ་ཡོད་པའི་ད་ལྟ་ཅིག་དགོན་པ་གཅིག་གི་མཁན་པོ་ནི་ཀོ་ལཱས་ཞུ་ཡས་ཡོད་རེད། ཁོ་རང་ད་ཕྱི་རྒྱལ་མི་སྣ་བྱས་ཡིན་ནའི་ཅིག་བོད་བརྒྱུད་ནང་བསྟན་གྱི་རབ་བྱུང་རེད། དེ་མ་ཡིན་པ་གང་ག་བོད་རིགས་རེད་ཤག་སྐད་དེ་དབྱིན་ཇི་དང་བོད་སྐད་གཉིས་ཀ་འདུག་བྱས་གནང་གི་འདུག་དབྱིན་ཇི་སྐད་ཐོག་ལ་གནང་གི་འདུག་བོད་སྐད་ནང་གནང་གི་འདུག་གང་ལྟར་དབྱིན་ཇི་སྐད་ནང་ལ་གསུངས་པ་ཡིན་ན་ཨ་ནི་དགེ་འདུན་པའི་ནང་ནས་དབྱིན་ཇི་མ་མཁྱེན་མཁན་ཚོ་ལ་ཡ་བོད་སྐད་ནང་ལ་གསུང་སྒྱུར་གྲ་སྒྲིག་གནང་ཤག་རེད། བོད་སྐད་ནང་གསུངས་པ་དེ་ཚོ་ལ་ཡ་ཡང་ཅིག་དབྱིན་ཇི་སྐད་རེད། དེ་མ་ཡིན་པ་རྒྱ་སྐད་རེད། ད་སྐད་རིགས་འདྲ་མི་འདྲ་མང་པོ་ལ་ཡ་གང་ལྟར་ཚང་མ་ལ་གསུང་སྒྱུར་གྲ་སྒྲིག་གནང་ཤག་ལགས་སོ། རྣམ་རྒྱལ་ལགས། ད་གོང་དུ་དགེ་བཤེས་ལགས་ཀྱིས་ར་ངོ་སྤྲོད་བྱས་སོང་། ད་ཐེངས་ཚོགས་འདུ་འདི་ལ་ཕེབས་མཁན་གྱི་ཆེད་ལས་མཁས་པ་དེ་ཚོ་ལོ་40་ལྷག་གི་རིང་ལ་ད་ནང་ཆོས་ལ་ཉམས་ཞིབ་དང་དད་པ་བྱེད་མཁན་དེ་འདྲ་ཡིན་ཙང་ཅིག་ད་ཕྱི་རྒྱལ་གྱི་སྤྱི་ཚོགས་ཀྱི་ནང་དུ་བོད་ཀྱི་ནང་ཆོས་ལ་ཉམས་ཞིབ་གནང་མཁན་དེ་ཚོ་ཅིག་ད་ཟམ་མི་ཆད་པ་ཡོང་ཡ་གི་ཆེད་དུ་ཅིག་ག་རེ་ག་རེ་བྱེད་དགོས་འདུག་དེ་འདྲ་གི་ཅིག་སེམས་ཁྲལ་དེ་འདྲ་བསྟན་གྱི་འདུག་ཨོ། ཁ་སང་ང་ཚོ་དཔེར་ན་ཨ་རི་རླུང་འཕྲིན་ཁང་གི་ཅིག་དེ་འདྲའི་གི་མཁས་དབང་གསུམ་ལ་ཡ་ང་ཚོ་དམིགས་བསལ་བཅར་འདྲི་ཞུས་པ་རེད། དམིགས་བསལ་བཅར་འདྲི་ཞུས་པ་འདི་རྗེས་མ་གཟའ་ལྷག་པའི་ཉིན་མོ་འདིར་ང་ཚོ་ཅིག་གི་སྙན་སྒྲོན་ཞུ་ཡས་རེད། ཁོང་རྣམ་པས་གསུང་ཡས་ལ་བྱས་པ་ཡིན་ན་དེ་རིང་ཁ་སང་ཅིག་ནུབ་ཕྱོགས་ནང་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་སློབ་གཉེར་བྱེད་མཁན་གྱི་ད་སྤུས་ཚད་ཀྱི་དེ་ཡ་གོང་འཕེལ་འགྲོ་གི་ཡོད་རེད། ཞེ་པོ་ཅིག་ཡ་མང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་བྱེད་མཁན་དེ་མང་དུ་འགྲོ་གི་ཡོད་རེད་མ་གཏོགས་ཅིག་ཉུང་དུ་འགྲོ་གི་ཡོད་མ་རེད་ཞེས་ཁོང་ཚོ་གསུམ་ཆ་གིས་གཅིག་གྱུར་དུ་གསུངས་བསྡད་ཀྱི་འདུག་དེ་ཡིན་ཙང་ནས་འདུག་ཅེས་ཚོད་དཔག་རུ་བྱས་པ་ཡིན་ནའི་ཕལ་ཆེར་ཅིག་གི་ནུབ་ཕྱོགས་ནང་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་སློབ་གཉེར་བྱེད་མཁན་ ཟེར་མཁན་ད་དོ་སྣང་ཞུ་དགོས་རེད་བ། དོ་སྣང་བྱེད་མཁན་དེ་གི་དེ་ཤེས་ནས་དད་པ་སྐྱེས་ནས་ཨ་ནི་སློབ་སྦྱོང་བྱེད་མཁན་དང་སོ་སོའི་གི་བརྟག་དཔྱད་བྱས་ནས་ཨ་ནི་འདི་ནས་སོ་སོ་ལ་ཡ་ད་གང་ཐོག་ཁོ་ལེགས་ཆ་ལེན་ཡོད་པ་ཅིག་མཐོང་ནས་ཨ་ནི་སློབ་སྦྱོང་བྱེད་མཁན་གྱི་གྲངས་འབོར་འདི་ཞེ་པོ་མང་དུ་འགྲོ་གི་ཡོད། དེ་འདྲ་ཡིན་ཙང་བོད་བརྒྱུད་ནང་བསྟན་འདི་མུ་མཐུད་གནས་ཀྱི་རེད། འདི་གས་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་ལོ་མང་པོའི་རིང་ལ་ཡ་ནུབ་ཕྱོགས་ལ་ཡ་ཞབས་སོར་འཁོད་ནས་དུ་འདྲའི་གི་ད་གསུང་ཆོས་གནང་བ་དང་གསུང་བཤད་གནང་བ་དང་དེ་འདྲའི་གི་གྲུབ་འབྲས་ལ་བརྟེན་བྱུང་བ་རེད་ཟེར་ཏེ་ཁོང་ཚོས་གི་བཀའ་མོལ་གནང་ཡས་གཅིག་གྱུར་རེད་ཤག་ལགས་སོ་རྣམ་རྒྱལ་ལགས། ད་སང་ཉིན་ད་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་རེད། ད་རྗེ་ཙོང་ཁ་པ་དགོངས་པ་གཤེགས་ནས་ལོ་600་འཁོར་བའི་ཉིན་མོ་ད་ག་རང་ཡིན་ཙང་ད་དགའ་ལྡན་རང་ན་ཅིག་ད་མཛད་རིམ་ག་འདྲ་ཞིག་ཡོད་ན་ཡང་དེ་བཞིན་དུ་ཡང་ང་དེ་ངོ་སྤྲོད་ཅིག་གནང་ན། ད་ད་རེས་ཀྱི་དྲུག་བརྒྱའི་གི་ད་དགའ་ལྡན་ལྔ་མཆོད་ཀྱི་མཛད་སྒོ་འདི་ད་རྗེ་རིན་པོ་ཆེ་རང་གིས་ཕྱག་བཏབ་གནང་བའི་དགའ་ལྡན་དགོན་པ་ད་ད་ལྟ་ང་ཚོ་བྱེས་ལ་ཡ་ཆགས་པའི་དགའ་ལྡན་དགོན་པ་རང་ལ་འདུག་བྱས་གནང་གི་ཡོད་རེད། སང་ཉིན་དགའ་ལྡན་ལྔ་མཆོད་ཀྱི་རྗེས་དྲན་མཛད་སྒོ་ཆེན་མོ་འདི་ཡང་དགའ་ལྡན་དགོན་པའི་ནི་ག་རེ་ཟེར་དགོས་རེད། མདུན་ཐང་དུ་གོ་སྒྲིག་གནང་གི་འདུག་ད་འདིའི་ཐོག་ལ་ཡ་གཙོ་བོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་གནང་བཀའ་སློབ་གནང་ཡ་རེད། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཚོགས་གཙོས་གསུང་བཤད་གནང་ཡས་འདུག་དགའ་ལྡན་ཁྲི་རིན་པོ་ཆེས་གསུང་བཤད་གནང་ཡས་འདུག་དེ་ག་ནང་བཞིན་ད་ཅིག་ད་རེས་དེ་ལས་འགྱུར་བ་འགྲོ་ཡས་གཅིག་དེ་ཐོག་མར་བྱས་པ་ཡིན་ན་ཅིག་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་ཕེབས་ཡས་རེད་འདུག་དེ་ཡིན་ན་ཡང་ད་དེ་རིང་ཁ་སང་གསར་འགྱུར་ནང་གསུངས་པ་ནང་བཞིན་རྒྱ་གར་ནང་དཀའ་ངལ་མང་པོ་བྱུང་ཙང་འདིའི་རྐྱེན་གྱིས་ཁོ་རང་ཕེབས་ཐུབ་ཀྱི་མེད་པ་འདྲ། ལགས་སོ། ཐུགས་རྗེ་ཆེ་རྣམ་རྒྱལ་ལགས། ཡང་དེ་ག་ནང་བཞིན་ད་དགའ་ལྡན་ལྔ་མཆོད་ཀྱི་མཛད་སྒོའི་ནང་གི་ཅིག་དམིགས་བསལ་གྱི་དོན་བཞག་ག་དེ་མོ་ཚན་པ་ཁག་ཅིག་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཡང་རྒྱ་གར་གྱི་དགོང་དག་ཆུ་ཚོད་9་དང་ཕྱེད་ཀ་དང་བོད་ནང་གི་མཚན་གུང་ཆུ་ཚོད་12་ལ་གཏོང་རྒྱུ་ཡིན་པ་དང་དྲ་ལམ་ཁག་ཏུ་ཡང་གཏོང་རྒྱུ་ཡིན་པས་ཚང་མ་གིས་གཟིགས་འདོད་ཡོད་པ་ཞུ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་རྣམ་རྒྱལ་ལགས་ཡིན། ཐུགས་རྗེ་ཆེ།